ཨོ་ཁེ། ད་བོ་ཌར་སླེབས་ཏེ། ད་སླེབས་ད། ད་སེམས་ནང་ལ་དངངས་སྐྲག་འདྲ་ཅིག་སླེབས་འདུག་ད། དངངས་སྐྲག་འདྲ་ཅིག་སྐྱེ་གི་འདུག་ད། ད་ཁོ་རང་གཞས་དེ་ཞིག་བལྟས་ཤག་བཏང་གི་ཡིན་ན་བཏང་གི་མིན། ཨ་ནི་ང་ཚོ་གཉིས་ཁ་སང་ལྡི་ལི་ནས་འདི་ལ་ནེ་པཱལ་སོན་ཡོང་དུས་པ་དེ་ནས་ད་ག་ལ་འོ་དེ་ང་ཚོ་གཉིས་ཀྱིས་ད། ལམ་ཁ་ནས་ཚུར་ཡོང་དུས་སྐབས་དུས་འདི་ཡོད་ར། ད་ཉམས་མྱོང་ཅིག་ཡོད་ར། འདི་ཚང་མ་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེ་ཊན་ཡུ་ཊུབ་ཅེ་ནལ་ལ། བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ཉིན་ཐོ་ཁོ་ག་རེ་ལབ་ན། དེ་རིང་ཚེ་རིང་དང་ང་ཚོ་གཉིས་ལྡི་ལི་ལ་ཉིན་མཐའ་མ་དེ་རེད་ར། རེད་རེད་རེད། ཨ་ནི་ད་ལྟ་ཞོགས་པ་ཆུ་ཚོད་6་པ་ཡིན་ནས་སྐར་མ་10་ཙམ་ཆགས་འདུག་ར། ང་ཚོ་ཆུ་ཚོད་6་པ་ཡིན་ནས་སྐར་མ་20་ཙམ་ཕར་ཐོན་འགྲོ་ཡ་ར། ཁ་ཅིག་ལབ་ན་ཕར་ལ་ཆུ་ཚོད་6་དང་ཕྱེད་ཀ་ལ་འབྱོར་གི་རེད། ཨ་ནི་དེ་རྗེས་ལ་ཆུ་ཚོད་7་པ་ལ་བྷས་ལྡི་ལི་ནས་ཀཏ་མན་ཌུ་བར་དུ་འགྲོ་ཡ་རེད་ར། རེད་རེད། ཨ་ནི་ད་དེ་རིང་ནི་ནེ་པཱལ་ལ་འགྲོ་ཡ་གི་ནི་ཁ་ལོ་ད་ཇོར་ནི་དེ་འགོ་བཙུགས་ཡོད་ར། རེད་རེད་རེད་རེད། ཨ་ནི་ཚང་མ་ཨ་ནི་ང་ཚོ་གཉིས་ཀྱི་བརྙན་ཐུང་དེ་ལྷོད་ལྷོད་ཅིག་ཐུག་ལྷོད་ལྷོད་ཅིག་ནས་ནི་ལྟ་རོགས་ཅིག་ལབ་ཡ་ར། རེད་རེད་རེད། ང་ཚོ་གཉིས་བི་ཌི་ཡོ་གང་ཐུབ་ཐུབ་བླུགས་ཐུབ་པ་བྱེད་དགོས་ར། རེད། ནེ་པཱལ། ཨ་ནི་ང་ཚོ་གཉིས་མང་ཆེ་ཤོས་ག་རེ་ཨེག་སའི་ཊེཌ་འདུག་ལབ་ན། ང་ཚོ་གཉིས་ཀྱི་པཱ་ལགས་ཀྱི་ཨ་ཅག་གི་བུ་བོད་ནས་སླེབས་རྒྱུ་ཚུར་སླེབས་ར་ནེ་པཱལ་ལ། འོ་འདི་ཐུག་ཡ་གི་ནི་ཨེག་སའི་ཊེཌ་ཞེ་པོ་འདུག་ཨ་ནི་ང་ཚོ་གཉིས་ཕར་ས་མཚམས་ནས་ཕར་མགྱོགས་པོ་ཕར་ནེ་པཱལ་སླེབས་ཀྱི་ཡ་ཡ་ཨེག་སའི་ཊེཌ་འདུག་ར། འོ་འདི་ར། ཨ་ནི་ཕར་སླེབས་ཚར་དུས་ཨ་ནི་ཁྱེད་རྣམ་པ་ཚོ་ལ་གང་སྟོན་ཐུབ་ཐུབ་སྟོན་དགོས་ར། ནེ་པཱལ་དང་ཨ་ནི་གནས་སྐོར་འགྲོ་རྒྱུ་དང་ད་ནེ་པཱལ་གྱི་བི་ལོག་མང་པོ་སྤེལ་ཡིན་ར། ཚང་མ་བརྙན་ཐུང་སྤྲོ་བོ་ཡོད་ར་ཡོད། ཨ་ནི་ང་ཚོ་ད་ལྟ་མར་ཐོན་འགྲོ་ཡ་ར། རེད་རེད་རེད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཚང་མ་ཨ་ནི་ང་ཚོ་གཉིས་ཀྱི་ལྟད་མོ་གཟིགས་མཁན་ཕྱི་རྒྱལ་ལ་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ནི་ཞོགས་པ་བདེ་ལེགས། ཨ་ནི་རྒྱ་གར་ལ་ཡོད་རྒྱུ་ཚང་མ་ལ་ཞོགས་པ་བདེ་ལེགས་ལབ་ཡ་ར། ཚང་མ་ཨ་ནི་བདེ་བོ་ཡོང་བའི་རེ་བ་ཡོད། ཡ་ཡ། ཨ་ནི་སྟོན་གི་སྟོན་གི་བྱེད་དགོས། ད་འགྲོ་ཡ་རེད་ད་ནེ་པཱལ་ལ། འགྲོ་ཡ་རེད་ད། Let's go. ཨ་ནི་ས་མཚམས་ལ་ག་རེ་ཆགས་ཡོད་མེད་ཧ་གོ་མ་སོང་ར། སྨོན་ལམ་ཡག་པོ་རྒྱག་རྒྱག་སྨོན་ལམ་ཡག་པོ་རྒྱག་བྱེད་རོགས་ཞེས། ཡ་སྟོན་གི་སྟོན་གི་བྱེད་དགོས། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་གཉིས་ད་ལྟ་ཕར་ཐོན་འགྲོ་གི་ཡོད་ར། དེ་ཨ་ནི་ཆུ་ཚོད་6་པ་ཡིན་ནས་སྐར་མ་20་རེད་འདུག་ར། འདི་ཨེམ་ཌི་ཡ་ལ་འདི་འགྲོ་རེད། འདི་ཚེ་རིང་འདི་ལ་དེ་ཞོགས་པ་སྔ་པོ་སྔ་པོ་ཆར་པ་སླེབས་འདུག་དེ་ལ། ཨ་ནི་ཐོན་འགྲོ་ཡོད། ཞོགས་པ་སྔ་པོ་སྔ་པོ་ཕར་ཡ། ད་ས་མཚམས་ལ་ག་འདྲ་འགྲོ་བྱུང་ང་ཧ་གོ་མ་སོང་ར། དེ་རིང་དགོང་དག་ཅིག་ཕྱིན་ན་ཆང་མཚམས་སླེབས་ཉེན་ཁ་རེད་ཡ། ཁྱེད་རྣམ་པ་ཚོ་མ་ལ་སྟོན་གི་སྟོན་གི་བྱེད་དགོས། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། དེ་ཁོ་རང་སུཊ་ཀེས་ཁྲིད་དེ། ག་ལེ་འགྲོ་ག་ལེ་ཚེ་རིང་ག་ལེ། धीरे धीरे चलो मेरे भाई। धीरे धीरे चलो। धीरे धीरे चलना। एमडी की गली में चलना। ག་ལེ་ག་ལེ་འགྲོ་ཡ་ར། ག་ལ་ཆུ་ཚོད་6་དང་ཕྱེད་ཀ་ལ་འགྲོ་ཡ་ར། ད་སྐར་མ་10་ནི་ཕར་ཨ་རམ་སླེབས་འདུག་ར། ད་ང་ཚོ་ཕར་སླེབས་རང་ཚོ་སྟོན་བྷས་ཡ། བྷས་ག་འདྲ་འགྲོ་ཡ་སྟོན་གོ། ཡ་སྟོན་གི་སྟོན་གི་བྱེད་གོ། རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཕའི་ནལ་ལི་བྷས་ནང་ལ་འཛུལ་ཚར་ཡ་ར། དེ་བྷས་འདི་འགྲོ་ཅིག་འདུག་ར། དེ་འདི་འགྲོ་སི་ཨེ་སི་འདུག་ར། ཨ་འདྲ་ཡག་པོ་དེ་འདྲ་ཡོད་མ། ད་ལྟ་བིར་ནས་དྷ་རམ་ས་ལ་བིར་ནས་ལྡི་ལི་ལ་མར་ཡོང་རྒྱུ་བྷས་ཡ་ཨ་འདྲ་འགྲོ་ཡག་པོ་ཡོད་མ་རེད། བོལ་བོ་ཡ། ཏག་ཏག་འགྲོ་བྱོས་ར་ད། ཨ་ནི་དེ་རིང་ཉི་མ་ཉིན་གང་ཕར་འགྲོ་ར། ཨ་ནི་དགོང་དག་ས་མཚམས་ལ་སླེབས་ཡོད་ཀྱི་ར། ཨ་ནི་ད་དེ་རིང་ཐོན་འགྲོ་ཡ་རེད། ད་ལྟ་ཆུ་ཚོད་6་ལ། རེད། ཡག་པོ་འདུག་ཅ་ལག་ལོ་ས་ད། ཅ་ལག་ཡག་པོ་འདུག་ཆེན་པོ་འདུག་ད་ས་ཁག་པོ་རེད། ཨོ་ཁེ་ཡ། ད་ཨེ་སི་ད་ལྟ་ད་མི་འདུག་ར། ཨེ་སི་མེད་ན་ད་ཉང་འཕྲོ་བརླག་འགྲོ་ཡོད་ན་ཡ། ཁྱད་མཚར་ཅིག་འདུག་ཡ། འཕྲོ་བརླག་འགྲོ་ཡོད་ཀྱི་འདུག་ཡ། གལ་སྲིད་རླུང་མ་ཡིན་ན་ཉང་ཡ་རེད་ཤག་དེ་རིང་འགྲོ་དགོས་ར། རྒྱ་དིང་ནས་འདི་འདྲ་སོང་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ནས་སྟོན་གི་སྟོན་གི་བྱེད་དགོས། ད་ང་ཚོ་གཉིས་དེ་རིང་ད་ལྟ་ནས་ཆུ་ཚོད་7་པ་ནས་ནི་ཇོར་ནི་འགོ་བཙུགས་ར། ཁྱེད་རྣམ་པ་ཚོ་ལ་གང་སྟོན་ཐུབ་ཐུབ་སྟོན་དགོས། ཡ་ཡ། བརྙན་ཐུང་སྤྲོ་བོ་ཡོང་རེ་བ་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ། ད་ང་ཚོ་གང་ལྟར་བྷས་ཐོན་འགྲོ་སོང་ར། ཨ་ནི་ཆུ་ཚོད་7་པ་ལ་ཏག་ཏག་ཐོན་སོང་ར། ཨ་ནི་དང་པོ་ཁོང་ཚོ་གི་དེ་ཨའི་ཌི་རུ་ཅེག་བྱེད་འདུག་ར། ཨ་ནི་དེ་རྗེས་ལ་ཨ་ནི་བྷས་ཐོན་འགྲོ་འདུག་ཡ་ཡ། ད་ནི་དེ་རིང་ལཱསི་ཊི་ཅིག་ལ་ད་ལཱསི་མིན་ད། ད་ག་རེ་ལས་ཟེར་ན་ང་ཚོ་སེམས་ས་ནས་བར་ཆད་མ་ཡོང་ཤོག་འདི་ཉིད་ད་རང་གི་གར་དེ་གི་འགྲིག་འདུག་ཨ། ཡ། སེམས་ས་ནས་བར་ཆད་མ་ཡོང་ཤོག་ཨ་ནི་སྤུན་ཀྱག་དེ་མགྱོགས་སུ་ཐུག་པ་ཤོག་ཨོ། ས་མཚམས་ལ་མོ་ཊ་འཕྲོ་བརླག་མ་འགྲོ་བ་དང་ནི་ཁ་ལོ་ད་ཚུར་མ་ལོག་ཡ་རེ་བ་ཡོད་ར། རེད་རེད་རེད། ད་འགྲོ་སྟེ། ཨེམ་ཌི་བྷའི་ལས་བྱ། ཨེམ་ཌི་བྷའི། ཨེམ་ཌི་བྷའི། མགྱོགས་པོ་ཐུག་གོ་ལས་བྱ། མགྱོགས་པོ་ཚུར་སླེབས་འོང་། 10 दिन के बाद मिलेगा। हाँ, 10 दिन के बाद मिलेगा। ཡ་རྣམ་པ་ལྷན་རྒྱས་ཚང་མ་ནི་སྟོན་གི་སྟོན་གི་བྱེད་དགོས། ཡ་ནི་ཨོ་ཁ་རེ་དེ་ནེ་པཱལ་ལ་འགྲོ་ཡ་ཨེག་སའི་ཊེཌ་འདུག་ར། ཡ་ཡ། ཚེ་རིང་ཚང་མ་ཚེ་རིང་ལ་ནི་སྟོན་གི་སྟོན་གི་བྱེད་དགོས་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ཆུ་ཚོད་ག་ཚོད་རེད་ཟེར། ཆུ་ཚོད་10་པ་ཟིན་ཡ་ལ་སྐར་མ་10་འདུག་ཆུ་ཚོད་10་པ་ཟིན་ཡ་སྐར་མ་10་འདུག་ར། འདི་ག་ལ་ཉིན་གུང་ལ་ཟ་ཡ་རེད་ཤག་ད་ཉིན་གུང་ལ་ཆུ་ཚོད་5་པའི་ཟ་ཡི་འདུག་ད་ཞོགས་ཇ་འགྲོ་ཡ་ས་མ་རེད་ཡ། ཨ་ནི་ཨེ་འདྲ་འདུག་ལམ་ཁ་ཅིག་ལ་བཀག་ཟེར་ར་དེ། ཨ་ནི་ཁ་ལག་ཨ་འདྲ་འདུག་འདུག་དེ། བག་ལེབ་འདུག་ར། སབ་ཇི་ནི་དཱལ། དཱལ་ཡིན་ས། དཱལ་རེད་འདུག་ར། ཨ་འདི་པ་ནིར། པ་ནིར་རེད། འདི་ལ་ཡ་སྒོར་མོ་250་རེད། རེད་ཨ་ལེ། འདི་250་། ག་རེ་རེད། གོང་ཚད་འགྲིག་དེ། ཨོ་སི་ར། ལམ་སང་ཨ་འདི་འདྲ་ལ་ཐོག་ཨ་འདི་འདྲ་ར། ཨོ་ཨན་ཌ་ཟ་ན་300་རེད། ཨན་ཌ་ཀ་རི་འདུག་ར། ཡ་ཡ་རྣམ་པ་ལྷན་རྒྱས་ཟ་འོ་ར། ལྟ་འོ་ར་དོ། ཨོ་ཀེ་རྣམ་པ་ལྷན་རྒྱས་ཚང་མ་ནི་བྲོ་བ་ལྟ་འོ་ར། ཁ་ལག་ཅིག་བྲོ་བ་ཅིག་ལྟ་འོ་ར། ཨོ་སུ། ཨོ་སུ། དེ་དེ་རུ་ཡོད་ས་མ་རེད། ག་རེ་རེད། भाई, रोटी, रोटी। भात नहीं चाहिए? आपको चाहिए भात? रोटी दे दो। བག་ལེབ་ཟ་འོ་ར། འབྲས་མ་ཟ་འོ། འབྲས་ཟ་མ་འོ་ར། ཨོ་སུ་ཁ་ལག་ཨོ་སུ། སྒོར་མོ་250་རེད་ཤག་ཨོ་སུ། ནས་མི་མང་པོ་དཔེ་དེ། ཚ་བ་ཡོད་དེ་ཚ་བ། ཨེ་འགྲོ་ཡོད་རེད་ད་ཁ་ལག་ཡང་། ནས་ཁ་ལག་ལྟེབ་ཀྱི། ང་ཚོ་བཱས་ཕ་གི་རེད་ཕ་གི་རེད། चार पाँच डाल दो। ཁ་ལག་ཟ་དེ་དེ་ཚང་མ་ཡོད་རེད། ཨོ་རྣམ་པ་ལྷན་རྒྱས་ཚང་མ་ནི་ང་ཚོ་ཁ་ལག་ཟ་ས་ཡོད་ར། ཁ་ལག་ཡག་པོ་འདུག་ཡག་པོ་འདུག་སྒོར་མོ་250་འདུག་ར། ཞིམ་པོ་འདུག་ར། འདུག་ད་ཡང་བསྐྱར་ཡང་བསྐྱར་བླུགས་འདུག་ར། ཡག་པོ་འདུག་འདི་སྟོང་པ་སྟོང་རྐྱང་ཟ་ཡི་ར། ཡག་པོ་འདུག་ཁ་ལག་དོ། ཁ་ལག་ཡག་པོ་འདུག་ཆུ་ཚོད་10་པ་ལ་ཟ་ཡི་ད། ང་ཚོ་ཁ་ལག་ཟ་ཡ་དཀའ་ཡོད་ས་མ་ཉིན་གུང་ཡ། ད་ཅི་ཡོད་ང་། ད་ཅི་ང་དཀའ་ངལ་ཡོད་དུས་སྐད་གཅིན་པ་ཤོར་རོགས་བྱས་ནས་ཡ། སྒོམ་དེ་མ་ཤི་མ་ཤི་ཡ། ལགས་སོ་དེ་ལ་བཀའ་སོ་ཨ་མ་ཁང་ཁང་ཡ། ཞེ་ན་ཚོགས་འདུག་ད་དེ་ཡ་ལས་ལོག་དཀའ་ཡོད་འདུག་ཆབ་གསང་ལོག་བཏང་ཡོད་ན་ཧང་ཁང་། ཆབ་གསང་ལོག་བཏང་ཡོད་ན་བཏང་མ་ད་ཡ། ཁོ་ཚོ་བཱས་དཀའ་ཡོད་མི་འདུག་ད། འཇོག་ཚོགས་འདུག་ཡ། ཨ་ནི་ད་ག་འདྲ་ལེ་ལེ་ཆགས་སོང་ཡ། ཆུ་ཚོད་10་པ་ལ་ཉིན་གུང་ལ་ཟ་ཡ་ར། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ཨ་ནི་ཚ་བ་ཧང་སངས་འདུག་ར། ཡ་ཡ་ཏིང་ཏིང་བྱེད་གོ། ངེད་ཚང་མ་ད་ང་ཚོ་ད་ལྟ་ནེ་པཱལ་བོར་ཌར་སླེབས་རོགས་འདུག་ར། ད་ལྟ་སྐར་མ་13་ལམ་ཁ་རེད་ཤག་འདི་ད་སླེབས་རོགས་འདུག་ལེ། ད་ལྟ་ཏིས་ཆེ་ལ་སླེབས་རེད་ད། མོ་ཊ་ནང་འགྲོ་དེ་རེད། བཱས་ནང་ལ་ཡ། ད་སླེབས་རོགས་འདུག་ད། སླེབས་རོགས་འདུག་ར། ནའོ་ནའོ་རེད་ཤག་སླེབས་རོགས་འདུག་ད་སླེབས་རོགས་འདུག་སྐར་མ་13་ལམ་ཁ་རེད་ཤག་ཨ་ནི་ནེཊ་པི་ལ་རུ་རེད་ཡ། ཡ་ཡ་ད་ཕ་ལ་འདི་ས་མཚམས་ལ་རྙོག་དྲ་མེད་པའི་རེ་བ་ཡོད་ར། ཨ་ནི་ལས་སླ་བོ་ག་ནས་ཐར་བའི་རེ་བ་ཡོད། ཨ་ནི་ང་ཚོ་ཡ་ཨ་ཁར་ཅིག་ཏུ་ལྟ་འོ་ར། ཕ་ལི་ར་ཧ་གོ་ར། ཨོ་ཁེ་ད་བོར་ཌར་སླེབས་ཏེ། ད་སླེབས་ད། ད་སེམས་ནང་ལ་དངངས་སྐྲག་ར་ཅིག་སླེབས་འདུག་ད། དངངས་སྐྲག་ར་ཅིག་སྐྱེ་གི་འདུག་ད། ད་ཁོ་རང་བཤད་དེ་ཤི་དེ་ཤི་ཡ། བཏང་གི་ཡོད་ན་བཏང་གི་མེད་ན་བསམ། བཏང་གི་ཡོད་ན་བཏང་གི་མེད་ན་བསམ། हम लोग व्लॉग बनाते हैं, यूट्यूबर, तिब्बतन यूट्यूबर। དེ་ང་ཚོ་ཅི་ད་བཱས་རོགས་པ་རོགས་པ། ཤར་པ་འོ། ཤར་པ་ང་ཚོ། ཏ་མང་འོ། ये ཚང་མ་ཤར་པ་ཏ་མང་है। अच्छा अच्छा है। दोस्त बन गया रास्ते में। दे। ལེས་བོར་ཌར། अब हम लोग बॉर्डर में आ गया। अब ད་བོར་ཌར་སླེབས་ར། ཨ་ནི་འདི་ཟེར་ལ་ང་ཚོ་ད་ཕར་འཇོ་ལ་མ་སོ་སོ་སོ་ཁྱེར་ནས་འགྲོ་ཡ་རེད་ཡ། ལན་འགྲིག་ནས་ཡ། ཕར་ལ་འདི་ཅེག་བྱེད་ཀྱི་རེད། པཱས་ཅེག་བྱེད་ཀྱི་རེད། ཚང་མ་བྱེད་ཀྱི་རེད་ཡ། ཡ་ཡ་ཨ་ནི་ཏིང་ཏིང་བྱེད་གོ། ཨོ་ཁེ་ད་ང་ཚོ་ད་ཕར་འཇོ་ལ་ཁྱེར་ནས་འགྲོ་ཡ་རེད། ད་འཇོ་ལ་ཁྱེར་ནས་འགྲོ་ཡ་རེད། ད་ལྟ་རྒྱ་དམག་མི་འདི་ཅེག་བྱ་ལེ་ཟེར། ཨའི་ཌི་ཡ། མིང་བསྟན་སོང་། ད་ཅེག་འཇོ་ལ་ཅེག་བྱ་འགྲོ་ཡ་རེད། ཨ་མ་ད་འགྲོ་འགྲོ། चलो भाई लोग། ད་འགྲོ་ཡ་རེད་ད། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་གཉིས་ནེ་པཱལ་བོར་ཌར་ནས་ཚུར་ཐོན་ཚར་ཡིན་ར། ཨ་ནི་བོར་ཌར་ལ་རྙོག་དྲ་གཅིག་བྱུང་མ་སོང་། ཨ་ནི་ད་ལྟ་དེ་ལ་ང་ཚོ་ཁ་ལག་ཟ་རྒྱུ་ར་ཡ་ཁ་ལག་ཟ་ཡིན་ལ་ཁོ་རང་། ད་ནེ་པ་ལི་གི་ཁ་ལག་ཐེངས་དང་པོ་ཡང་། ཨ་ནི་དེ་ཅི་ཀེན་རེད་ཤག་ར། དེ་དཱལ། ཨ་ནི་ནེ་པ་ལི་ཐ་ལི་འགྲོ་རེད་ཤག་ཨ་ནི་སྒོར་ག་ཚོད་འདུག་ལབ་ན། ནེ་པ་ལི་སྒོར་མོ་350། ཨ་ནི་མ་ཊན་ཟ་ན་450་ལ་ཟེར་ར། ལེ། ད་ང་ཚོ་དེ་ལེ། ཞལ་ལག་མཉམ་པོ་གནང་གོ། ད་ཚར་དང་པོ་ཕར་སི་ཊའིམ་ང་ཚོ་གཉིས་ནེ་པཱལ་གྱི་ཁ་ལག་ཟ་གོ་ར་ད་ཡང་། ནེ་པཱལ་ས་ཆ་ལ་ཚུར་སླེབས་ནས་ལ་ཡིན་ད། ཨ་ནི་ལམ་ཁ་ལ་རྙོག་དྲ་གཅིག་པུ་བྱུང་མ་སོང་། ལམ་ཁ་ལ་དེ་རྒྱ་གར་པུ་ལིས་རྒྱ་གར་དམག་མི་རེད་ཤག་ཧང་སང་ཡག་པོ་འདུག་ར། རྩེད་མོ་རྩེ་གི་འདུག་ཡ། མིང་སྟོན་གི་འདུག་ར། ཁོ་རང་བཱས་ནང་ལོགས་ལ་བསྡད་ར། ཨ་ནི་མིང་སྟོན་གི་འདུག་ར། མིང་སྟོན་གི་འདུག་རྩེད་མོ་རྩེ་གི་རྩེ་གི་བྱེད་འདུག་ར། ཨ་ནི་ཚུར་སླེབས། ཨ་ནི་ནེ་པཱལ་གྱི་ས་ཆ་ཚུར་སླེབས་ན་དཔེ་ཡག་པོ་འདུག་ཡ། ཚང་མ་བདེ་བདེ་ལྷང་ལྷང་ངང་སླེབས་སོང་ང་ཚོ་ཡ། ཨེ་མ་འདྲ་ཡི་མི་འདུག་ཡག་པོ་དཔེ་འདུག་འདུག་དཔེ་ཡག་པོ་འདུག་ཡ་ཞལ་ལག་མཆོད། ཨོ་ཁྱེད་རྣམ་པ་ལྷན་རྒྱས། ད་ང་ཚོ་ལ་ཁ་ལག་ཟ་ཡ་ར། ཨ་ནི་ཁ་ལག་ཟ་ས་ར་ནི་ཁ་ཐུག་ཐོན་འགྲོ་ཡ་རེད་ཡ། ཨ་ནི་སང་ཉིན་ཞོགས་པ་ཆུ་ཚོད་ག་ཚོད་སླེབས་ཡིན་མིན་ཧ་གོ་མ་སོང་ར། ཨ་ནི་ཁྱེད་རྣམ་པ་ཚོ་དེ་ནི་ག་ཚོད་གོ། ཨ་ནི་ཧང་སང་ཡ་དགའ་སི་ག་ཅི་ལབ་ན། ལམ་ཁ་ལ་དཀའ་ངལ་འགྲོ་མ་བྱུང་། ཕ་ཚུར་རྒྱ་གར་ལ་མ་ལོག་ར། ཨ་ནི་ཕ་ནེ་པཱལ་ལ་མགྱོགས་པོ་སླེབས་ར། ཨ་ནི་མཉམ་དུ་དེ་ག་ལ་དེ་ག་ཚུར་ཡ་ར་འགྲོ་ར། ཨ་ནི་དཔེ་ཡག་པོ་ཆགས་སོང་། ད་དེ་ལ་སེམས་སྡུག་མི་འདུག་ར། ང་ཅི་ནེཊ་ཝོརཀ་ཡོད་མ་རེད་ཡ། ག་ལེ་ག་ལེ་ཨབ་ལོཌ་བྱས་ནས་ཁྱེད་རྣམ་པ་ཚོར་སྟོན་གོ། ནེ་པཱལ་གྱི་ཨབ་ཌེཊ་ཡ། ཡང་ཡང་རྣམ་པ་ལྷན་རྒྱས་ཚང་མ་བརྙན་ཐུང་སྤྲོ་བོ་ཡོད་རེད་བ། ཐེངས་ཐེངས་བྱེད་གོ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ནས་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་ཆུ་ཚོད་ག་ཚོད་རེད། ཆུ་ཚོད་3་པ་ཟིན་འགྲོ་འདུག་ཆུ་ཚོད་3་པ་ལ་ཡ་དེ་ལ་རྨོངས་གླིང་ལ་སོགས་དེ་དང་འོ་དེ་ས་ཆ་ལ་ཡ་ར། ང་ཚོ་དེ་ལ་ཇ་འཐུང་དེ་རེད། རྨོངས་གླིང་། དེ་རྨོངས་གླིང་། ང་ཚོ་དེ་ལ་ཇ་འཐུང་དེ་རེད་ར། བཱས་དེ་ལ་བཀག་ཡོད་རེད། པཱ་ལགས་བཀག་ཡོད་ར། ཨ་ནི་ག་འདྲ་འདུག་ཞོགས་པ་སྔ་པོ་སྔ་པོ་ཀཏ་མན་ཌུ། དེ་གནམ་གཤིས་ཚ་བ་མི་འདུག་ཀཏ་མན་ཌུ་མ་རེད་ད། དེ་རྨོངས་གླིང་ལ་ཡིན་ད། རྨོངས་གླིང་རེད། ངས་ཀཏ་མན་ཌུ་ལ་ཆུ་ཚོད་4་ལམ་ཁ་འགྲོ་རེད་ཤག་ད། ཨ་ནི་མགྱོགས་པོ་དཔེ་འགྲོ་ཟེར་ར། འགྲོ་ཟེར་ར། ག་ཟེར་མགྱོགས་པོ་བཏང་གི་འདུག་གི། ལམ་ཁ་ལ་དཀའ་ངལ་འཕྲད་མ་སོང་ཡག་ཤོས་ཤིག་ལ་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་ཨ་ནི་སྟོན་གི་སྟོན་གི་བྱེད་དགོས་ར། རྨོངས་གླིང་ནས་ཡང་ཨོ་ཆེན་པོ་འདུག་ཆེན་པོ་འདུག་རྨོངས་གླིང་ཆེན་པོ་འདུག་ཨོ་ཁྱེད་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་སྟོན་གི་སྟོན་གི་བྱེད་དགོས། ཨ་ནི་འདི་མིག་པུ་ར་དང་པོ་པུ་ར་ཅིག་ཆགས་ཤག་མིག་བཏང་འདུག་གི་ར། ཨ་ནི་ཕ་ལི་ར། ཨ་ནི་ཀཏ་མན་ཌུ་ལི་ར། ཨ་ནི་ཁྱེད་རྣམ་པ་ཚོ་སྟོན་གོ་བཀྲ་ཤིས་བྱས་ནས་ཡ། ཡ་ཡ། ཨ་ནི་ཚང་མ་ཉན་ཐུབ་འགྲོ་ཡོད་རེད། ཨ་ནི་མཉམ་དུ་ལྡི་ལི་ནས་ག་རེ་ཀཏ་མན་ཌུ་བར་དུ་ཇོར་ནི་དེ་ག་འདྲས་བསྐྱོད་ནས་ཚང་མ་ཁྱེད་རྣམ་པ་ཚོ་བདེ་སྐྱིད་ལབ་དགོས་ར། ཡ་ཡ་སྟོན་གི་སྟོན་གི་བྱེད་དགོས། ཚང་མ་ཉན་ཐུབ་འགྲོ་ཡོད་རེད་ཡོད། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ཨ་ནི་ཕའི་ནལ་ལི་ཚེ་རིང་དང་ང་ཚོ་གཉིས་ནི་ནེ་པཱལ་ལ་འབྱོར་ཚར་སོང་ར། ཨ་ནི་ད་ལྟ་ང་ཚོ་གཉིས་བོའུ་དྷ་ལ་བསྡད་དེ་ཡོད་ར། ཨ་ནི་རུམ་ད་ལྟ་ཏིས་ཧང་སང་ཡག་པོ་རག་མ་སོང་ར། ཡིན་ནའི་དེ་རིང་ཉི་མ་གཅིག་པུ་དེ་ཨ་ནི་སང་ཉིན་ཡང་རུམ་གཞན་པ་ཅིག་བཏང་ཡ་ར། ཨ་ནི་ཁྱེད་རྣམ་པ་ཚང་མ་ལ་བོད་པ་ཚང་མ་ལ་དེ་ནས་རྒྱ་གར་ནས་ཚུར་ནེ་པཱལ་ལ་ཡོང་མཁན་གནས་སྐོར་ཡོང་མཁན་དེ་ཚོ་ལ་ཨ་ནའུན་སི་མེན་གལ་ཆེན་པོ་ཅིག་ཁྱེད་རྣམ་པ་ཚོ་ལ་ཡ་ར། ཨ་ནི་ང་ཚོ་གཉིས་ཁ་སང་ལྡི་ལི་ནས་འདི་ལ་ནེ་པཱལ་སོང་ཡོང་དུས་པ་དེ་ནས་ད་ག་ལ་འོ་དེ་ང་ཚོ་གཉིས་ཀྱིས་ད་ལམ་ཁ་ནས་ཚུར་ཡོང་དུས་པ་དེ་དེ་ཡོད་ར། ད་ཉམས་མྱོང་ཞིག་ཡོད་ར། འདི་ཚང་མ་ཁྱེད་རྣམ་པ་ཚོ་ལ་ཤེར་བྱེད་དགོས་བསམ་སོང་ར། ཨ་ནི་མི་ཁ་ཤས་ལ་ཡང་ཕན་ཐོགས་ན་ཧ་གོ་མ་ར་ར། དེ་འདྲ་སོང་ཙང་ང་གིས་ཕར་ཤེར་བྱས་ཡིན་ཁྱེད་རྣམ་པ་ཚོ་ལ་ཡ། ཨ་ནི་ལྡི་ལི་ནས་ནེ་པཱལ་ལ་ཐོན་ན་ཡ་ཁྱེད་རྣམ་པ་ཚོ་བཱས་ནང་ལ་གལ་སྲིད་ཐོན་ཡ་ཡིན་ན། ངེས་པར་དུ་ནི་ས་མཚམས་ད་ལྟ་སོ་ནོ་ལི་ནས་འགྲོ་ཡ་མི་འདུག་ར། སོ་ནོ་ལི་ནས་འགྲོ་ན་ཁྱེད་རྣམ་པ་ཚོ་ལ་ནི་ཝོ་ཊར་ཨའི་ཌི་དགོས་འདུག་གཞན་པ་ནི་ཁོང་ཚོ་གིས་ཡང་བཏང་གི་མ་རེད་ལབ་ཟེར་ར། ད་བོད་པ་ཁ་ཤས་ལ་ད་ཝོ་ཊར་ཨའི་ཌི་ཡོད་རེད་ཡ། ཁོང་ཚོ་ད་འགྲོ་ན་འགྲིག་གི་ར། ད་མེད་རྒྱུ་དེ་ཚོ་ལ་ཡིན་ད་ཨ་དྷར་ཀར་གཅིག་པོ་ཡོད་རྒྱུ་དེ་ཚོ་ད་ལྟ་ས་མཚམས་ག་བ་ནས་ཡག་པོ་འདུག་ལབ་ན། ཀི་ཤི་ན་གར་ནས་ཡག་པོ་འདུག་ཨ་ནི་ཀ་ཀ་པི་ཏ་ནས་ཡག་པོ་ཡོད་རེད་ལབ་ཟེར་ར། ང་ཚོ་གཉིས་ཀི་ཤི་ན་གར་ནས་ཡོང་རེད་ཡ། ཨ་ནི་དེ་འདྲ་སོང་ཙང་ཨ་ནི་ཀི་ཤི་ན་གར་ལམ་ཁ་ཧང་སང་ཡ་དེ་ལྷོད་པོ་རེད་འདུག་ར། ཨ་ནི་སོ་སོ་གི་ཨ་དྷར་ཀར་དེ་སྟོན་ཡ་རེད་ཤག་ཨ་ནི་ཁོང་རང་ཚོ་གི་བཱས་ནང་ལ་ཡ་ཐོ་རྒྱག་འགྲོ་འདུག་ར། ཨ་ནི་དེ་རྗེས་ལ་ཨ་ནི་སོ་སོ་རྒྱ་གར་ས་མཚམས་སླེབས་ར། བོར་ཌར་སླེབས་དུས་སྐབས་དུ་ནེ་པཱལ་དང་རྒྱ་གར་བོར་ཌར་སླེབས་དུས་སྐབས་དུ་རྒྱ་གར་གྱི་དམག་མི་སླེབས་འདུག་ར། ཁོང་ཚོ་གིས་ཨ་ནི་མིང་སྟོན་གྱི་འདུག་ཨ་ནི་མིང་སྟོན་ན་སོ་སོའི་ལག་པ་ཡར་བཀྱག་ཡ་རེད་ཤག་ར། འོང་དེ་གཅིག་པོ་རེད་ཤག་ཨ་ནི་ཅ་ལག་དེ་ཕར་གློག་ནང་གཅིག་པོ་བཏང་ཡ་རེད་ཤག་ཨ་ནི་ཕར་ཐོན་པ་དང་ཨ་ནི་ནེ་པཱལ་པུ་ལིས་ཀྱིས་ཅེག་ཏིས་བྱེད་འདུག་ཨ་ནི་ཡང་པེ་ཤ་འགྲོ་ཏིས་ཁྱེར་ཤོག་ལབ་ཀྱི་འདུག་ར། ཨ་ནི་སྤྲད་མ་སྤྲད་འདོད་པ་རེད་འདུག་ར། ཨ་ནི་ཅ་ལག་ངོ་མེད་ལ་ནི་པེ་ཤ་ཁྱེར་ཤོག་ལབ་ཀྱི་འདུག་ར། མ་སྤྲད་ན་བེ་འགྲིག་གི་འདུག་ར། ཨ་ནི་ཕར་སླེབས་ར། ཨ་ནི་ཅ་ལག་ཡང་མགོ་ནས་གཅིག་ངོ་འདུག་ཨ་ནི་ཚར་ཞིག་ནི་བཱས་འགྲམ་སླེབས་ར། བཱས་ནང་བླུགས་འགྲོ་ཡ་རེད་ཤག་ ཡ་ཡ་བདེ་པོ་འདུག་ར། ཁྱེད་རྣམ་པ་ཚོ་རྒྱ་གར་ནས་ནེ་པཱལ་ལ་གནས་སྐོར་ཡོང་མཁན་ཡིན་ན་གལ་སྲིད་ཁྱེད་རྣམ་པ་ཚོ་ལ་ཤུ་གུ་ཡོད་ཨ་དྷར་ཀར་མ་གཏོགས་མེད་ན་ལ་ཡིན་ད་ནི་འདི་འདྲ་བྱས་ནས་ཡོང་ན་ཡག་པོ་ཡོད་ས་རེད། བོད་རིགས་སྤུན་ཟླ་ཚང་མ་ད་ལྟ་གཞིས་ཆགས་ཁག་ལ་ཕྱིན་ནས་བོད་པ་ཡོད་ར། འདི་ཚོ་ནེ་པཱལ་འགྲོ་ལ་གནས་སྐོར་འགྲོ་ཡོང་འདོད་ཡོད་ན་ཨ་ནི་ཡིག་ཆ་ཨ་དྷར་ཀར་དེ་དང་RC་ཀོ་པི་དེ་ཁྱེར་སླེབས་ན་ཡག་པོ་འདུག་ར། གལ་སྲིད་རྙོག་དྲ་འགྲོ་བྱུང་ན་ཡང་RC་སྟོན་ཡ་ཡོད་ར་ར། ཨ་དྷར་ཀར་ད་གལ་ཆེན་པོ་ར་ར། ནི་དེ་འདྲ་སོང་ཙང་ཨ་ནི་སྟབས་བདེ་པོ་དཔེ་འདུག་ཀི་ཤི་ན་གར་རེད་འདུག་ཀི་ཤི་ན་གར་ཡོད། འོ་དེ་ལ་ཊི་ཀེཊ་བཏོན་ན་ཡག་པོ་འདུག་ཨ་ནི་བཱས་དེ་MP་ནས་ཞོགས་པ་ཆུ་ཚོད་7་པ་ལ་ཐོན་གྱི་འདུག་ར། ཨ་ནི་6་དང་ཕྱེད་ཀ་ལ་སོ་སོ་འབྱོར་ར་རེད་ཤག་པ། ཨ་ནི་ད་ལྟ་ཆུ་བཞི་སྒང་དྲུག་གི་ཨོ་ཕིས་ཆུ་བཞི་སྒང་དྲུག་གི་དེ་ཚོང་ཁང་ཆེན་པོ་ཅིག་འོ་འདི་རྒྱབ་ལོགས་ལ་སླེབས་འདུག་བཱས་ཡ། འོ་འདི་རེད། ཨ་ནི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་ནེ་པཱལ་ལ་ཡོད་མཁན་ཚང་མ་ལ་ཌི་ཊེལ་ང་རང་ཉིད་ཀྱི་ཉམས་མྱོང་འདི་ཁྱེད་རྣམ་པ་ཚོ་ལ་བཤད་ཅིང་ཚང་མ་ལ་ཕན་ཐོགས་ཀྱི་རེ་བ་ཡོད་ར། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་ད་ལྟ་ཏི་སི་རེད་བཤད། ཨ་ནི་སང་ཉིན་ཨ་ནི་ང་ཚོ་སྤུན་ཀྱག་ཐུག་ག་འགྲོ་ཡ་ར། སྤུན་ཀྱག་ཁོ་རང་ད་ལྟ་མ་མགྲོན་ཁང་ཅིག་ལ་བསྡད་ཡོད་ས་རེད་ཡ། ཨ་ནི་ང་ཚོ་ཐུག་ག་འགྲོ་ཡ་ཡིན་སང་ཉིན་ལྷོད་ལྷོད་བྱས་ནས་ཡ། ཡ་ཡ་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་བརྙན་ཐུང་འགྲོ་ཡོད་རེད་བ། དེ་རིང་བརྙན་ཐུང་འདི་ག་རང་མཚམས་བཞག་ཡིན། Next vlog་ལ་མཇལ་ཡོང་། ཚང་མ་bye bye། ཚེ་རིང་། Take care.